སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དྲུག་པའི་ཚེས་པ་8་དང་ཕྱི་ལོ་2016་ལོའི་ཟླ་བ་8་པའི་ཚེས་པ་11་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་དགོན་པར་དད་ལྡན་མང་ཚོགས་ལ་བྱང་ཆུབ་སེམས་འགྲེལ་དང་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་བཀའ་དྲིན་སྩལ་འདུག། བདེ་སྲུང་བཀའ་བློན་ཟུར་པ་འབྲོང་ཆུང་དངོས་གྲུབ་མཆོག་གིས་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། ཡང་མ་ནི་པཱལ་གསར་འགྱུར་ལས་རིགས་སློབ་གཉེར་ཁང་དུ་བོད་དོན་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་དགོན་པར་དད་ལྡན་མང་ཚོགས་ལ་བྱང་ཆུབ་སེམས་འགྲེལ་དང་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་རེད། ས་གནས་སུ་ཆེད་བསྐྱོད་འདི་གའི་གསར་འགོད་པ་བསྟན་འཛིན་འཆི་མེད་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཁ་སང་ཕྱི་ཟླ་8་པའི་ཚེས་པ་10་ཉིན་གྱི་སྔ་དྲོ་ཆུ་ཚོད་8་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྲི་དགོན་ཚུལ་ཁྲིམས་རྣམ་དག་གླིང་དུ་ཁྲིག་རྩེ་མཁན་རིན་པོ་ཆེ་མཆོག་གིས་སྤོས་སྣེས་སྔོན་བསུས་ཏེ་གདན་ཞུ་གནང་འདུག་པ་དང་། དེ་ནས་བཞུགས་ཁྲིར་ཞབས་སོར་འཁོད་མཚམས་མཁན་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་འདུག། ཆོས་འབྲེལ་དངོས་སུ་དབུ་འཛུགས་མ་མཛད་གོང་དེར་མགོན་པོ་མཆོག་གིས་རྒྱུན་ཆགས་གསུམ་པ་དང་ཤེས་རབ་སྙིང་པོ་སངས་རྒྱས་ཆོས་ཚོགས་མ་བཅས་ཀྱི་ཆོས་འབྲེལ་མཛད་པ་དང་། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་དང་། གཞན་དག་ཡི་གེ་གསུངས་བཞག་ཡོད། ད་ཤེས་རབ་སྙིང་པོའི་ནང་ལ་ཡང་ད་སྟོང་ཉིད་ཀྱི་ལྟ་བ་དང་སྟོང་ཉིད་གསུང་གི་ཡོད་རེད། སྟོང་པ་ཉིད་སྐོར་དེ། བྱས་ཙང་ད་སྟོང་ཉིད་ཀྱི་ལྟ་བ་དེ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཡག་པོ་ཅིག་ཕ་གིའི་བློ་ལ་ཡ་འདྲིས་པར་བྱས་ནས་བསམ་བློ་བཏང་བ་ཡིན་ན། ཨེ་ནི་འདོད་ཆགས་ཀྱི་རྩ་བ་བྱས་པའི་ཞེ་སྡང་ཨེ་ནི་དེ་རིམ་པས་རིམ་པས་རིམ་པས་མར་ཆུང་ཆུང་ཆུང་འགྲོ་བསྡད་ཡ་ཅིག་ད་དེ་ཏན་ཏན་ཡོང་ཡ་ཡོད་རེད། དེ་སོང་བ། ད་དེ་འདྲ་ཡིན་དུས་དག་པའི་འདོད་ཆགས་བྲལ་བར་བགྱི་ཟེར་ཡ་དེ་གཙོ་བོ་དེ་རེད་ཤག། གནས་ལུགས་ཀྱི་དོན་ངོ་བོ་ཉིད་ཀྱིས་ད་མ་གྲུབ་པའམ་ཡེ་གདོད་མ་ནས་ཨ་ནི་ད་ག་སོགས་རུ་གི་ད་ག་ད་ཆོས་ཉིད་ཟེར་ཡ་དེ་དེ་བཞིན་གཤེགས་པ་བྱུང་ཡང་རུང་མ་བྱུང་ཡང་རུང་ཆོས་རྣམས་ཀྱི་དེ་བཞིན་ཉིད་ནི་གནས་པ་ཁོ་ནའོ་ཞེས་ནས་ཤེར་ཕྱིན་མདོ་ནས་གསུངས་པ་ནང་བཞིན་རེད། དེ་འདྲ་འདྲ་བོའི་ད་ག་ད་ཨ་ནི་སྟོང་པ་ཉིད་ཀྱི་ད་དོན་འདི་ཨ་ནི། མ་ཤེས་པ་ཤེས་པར་བྱས། དེ་ནས་རིམ་པས་རིམ་པས་ཀྱིས་ནི་ཐོས་པས་ཤེས་པའི་དོན་དེ་ཡང་ཡང་བསམ་བློ་བཏང་། བསམ་བྱུང་གི་ངེས་པ་རྙེད། དེ་ནས་ད་དུང་མུ་མཐུད་ནས་གོམས་འདྲིས་བསྟེན་ནས་སྒོམ་པའི་ཉམས་མྱོང་སྐྱེས་ཡོད་ཙང་ནས་རིམ་པས་ཀྱིས་ད་ཉོན་མོངས་ཟད་ཡ་ཟེར་མཁན་དེ་གོ་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཤེས་རབ་སྙིང་པོ་འདི་སྟོང་པ་ཉིད་བཤད་ཀྱི་ཡོད་རེད། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ། དེ་རྗེས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། སྐབས་དེར་བཀའ་སློབ་ཀྱི་གཙོ་བོ་ནང་པའི་ཆོས་ཀྱི་སྙིང་པོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཡིན་པས། ཚོགས་བསགས་སྒྲིབ་སྦྱོང་བྱེད་པ་ལས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་དེ་གལ་ཆེ་བ་ཡིན་པའི་བཀའ་སྩལ་ཡོད་པ་རེད་འདུག། བདག་འཛིན་གྱི་བློ་དེ་གིས་སེམས་རྒྱུད་ཀྱི་དྲི་མ་གང་ཡང་རུང་བ་ཅིག་སླར་སྐྱེ་མི་རིགས་པ་ཞིག་ལ་བཅོམ་པའི་བྱ་བ་དེ་འགོག་བདེན་བྱེད། དེ་ལྟ་བུའི་ད་འགོག་བདེན་དེ་སྐྱེ་བ་མ་བྱེད། ཆོས་འབྲེལ་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་གླིང་མཆོག་སྤྲུལ་རིན་པོ་ཆེ་དང་བ་ཀུ་ལ་མཆོག་སྤྲུལ་རིན་པོ་ཆེ། ཁྲིག་རྩེ་དགོན་པ་དང་ཉེ་འཁོར་དགོན་སྡེ་ཁག་གི་མཁན་བླ་སྤྲུལ་དང་གྲྭ་བཙུན་རྣམ་པ། དེ་བཞིན་སློབ་ཕྲུག་དང་མང་ཚོགས་སྟོང་ཕྲག་ཁ་ཤས་ཤིག་བཅར་ཡོད་པ་རེད་འདུག། ད་རིང་ཕྱི་ཚེས་11་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཚེ་དབང་བཀའ་དྲིན་སྩལ་བ་དང་། དེ་བཞིན་ཁྲིག་རྩེ་དགོན་པ་དང་ཁྲིག་རྩེ་ས་གནས་མི་མང་གིས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ལ་དྭགས་མི་རིགས་གཙོ་བོ་དང་དེ་བཞིན་བོད་རིགས་ཁ་ཆེ་ཡེ་ཤུ་སོགས་ས་གནས་སེར་སྐྱ་མང་ཚོགས་ཁྲི་ཚོ་ཁ་ཤས་ཤིག་ལ་གཅིག་རྗེས་གཉིས་མཐུད་ཀྱི་མཛད་འཕྲིན་བསྐྱངས་ཏེ། ཆོས་འབྲེལ་དང་བཀའ་སློབ་རིམ་པ་ཞིག་སྩལ་བཞིན་པ་དང་། དེའི་ཁྲོད་ལ་སྤྱི་ལས་ཁུངས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཉེ་ལམ་ཕྱི་ཚེས་7་རེས་གཟའ་ཉི་མའི་སྔ་དྲོར་ལ་དྭགས་བོད་ཕྲུག་ཁྱིམ་སྡེ་རྐང་སྤོལ་ཐང་ཆེན་དུ་ས་གནས་བོད་རིགས་ཚོ་ལ་དམིགས་བསལ་བཀའ་སློབ་སྩལ་བའི་དུམ་བུ་ཞིག་གཤམ་ལ་སྤྱན་འབུལ་ཞུ་གི་ཡིན། སྐབས་དེར་ཁྱོན་བོད་མི་5000་ཡས་མས་ཤིག་བཅར་བ་དང་། ཁོང་རྣམས་ལ་བཀའ་སློབ་ཀྱི་ནང་དོན་གཙོ་བོ་གཞིས་ལུས་བོད་མི་ཚོས་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་གཡོ་བ་མེད་པར་གནས་པའི་ཐོག་ནས། རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར། རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་སྐད་ཡིག་རིག་གཞུང་བཅས་མི་ཉམས་སྲུང་སྐྱོབ་བྱེད་རྒྱུར་ཤུགས་སྣོན་ཇི་ཙམ་སྐྱོན་བཞིན་ཡོད་པ། བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་ཚོར་བ་བྱས་ནས་བོད་དོན་ཐད་དམིགས་བསལ་འགན་འཁུར་དགོས་པའི་བཀའ་སློབ་སྩལ་བ་དང་། དེ་བཞིན་༸གོང་ས་མཆོག་གིས་བོད་མི་རིགས་ལ་ཆོས་དང་རིག་གཞུང་ཕྱུག་པོ་ཡོད་པས་དེ་དག་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་ཡང་ཕེབས་འདུག། གཤམ་ལ་བཀའ་སློབ་དེ་སྤྱན་འབུལ་ཞུ་གི་ཡིན། བོད་ནང་ལ་ཆ་བཞག་ནས་ད་མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། ད་མི་རབས་གཞོན་པ་ཚོ་འདུག་གཅིག་མཇུག་གཉིས་མཐུད་བྱས་བྱས་འདུག་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་ཚོས་ད་མི་རབས་རྒན་པ་འདི་ད་འདུག་སེ་རྫོགས་འགྲོ་གི་ཡོད་རེད། ཨ་ནི་གཞོན་པ་འདི་ཡི་འདི་གི་གཞུག་གུ་ཡར་མཐུད་བྱས། ཨེ་འདི་ལ་དྭགས་ད་ག་ཆ་བཞག་ནས་ཨེ་ཁྱེད་རང་ཚོ་ད་ག་གཞིས་མི་ཚོ་རེད། ཨེ་ནི་སློབ་སྦྱོང་ཚོ་རེད། ད་ག་ནང་བཞིན་གྱི་གཅིག་གི་ད་ཨེ་ནི་ཀླུ་སྒྲུབ་ཁྱེད་རང་ཚོ་བྱས་བྱས་ད་ཕལ་ཆེར་མི་རབས་གསར་པ་རེད། རེད་དེ་ཡིན་ནའི་ཁྱེད་རང་ཚང་མ་ལོག་ཅིག་བོད་མིའི་ཨེ་ནི་ལྷག་བསམ། ལ་ཞེན་འགྱུར་བ་མེད་པ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ཨེ་ད་ལྷག་བསམ་དང་ལ་རྒྱ་ཞེན་ཁོག་ལག་ལེན་གྱི་ཐོག་ལ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། སོ་སོའི་མི་རིགས་སྐད་ཡིག་ཅིག་ཟུར་ཟའི་ཞིག་ཡོད་རེད་པ། ད་དེ་ང་ཚོ་མི་རིགས་རྣམ་པ་མཚོན་ཡག་གཙོ་བོ་གཅིག་སོ་སོའི་སྐད་ཡིག་རེད་འདུག་བ། ད་ཡིན་ཁྱེད་རང་ཚོ་ད་ང་ཚོ་བཙན་བྱོལ་ཡོད་དེ་བོད་མི་ཚང་མ་ལོག་ཅིག་སོ་སོའི་སྐད་ཡིག་དེའི་དེ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་དཀའ་ངལ་ཞེ་པོ་ཅིག་འོག་ལ་ཡ། ད་སོ་སོའི་མི་རིགས་ཀྱི་ལ་ཞེན་གཡོ་བ་མེད་པ་བྱས་ནས་བསྡད་བསྡད་འདུག་བ། བྱས་ཙང་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་ད་ས་ཁུལ་ལ་ཡ། ཨེ་ནི་ཅིག་གངས་ཅན་པ་ཡིན་བསམ་པའི་འདུ་ཤེས་དེ་ཕལ་ཆེར་སྔ་མོ་གཅིག་གྱུར་གྱི་འདུ་ཤེས་དེ་ག་ཚོད་ཧ་ལམ་ཕལ་ཆེར་མེད་པའི་བཟོ་འདྲ་ཞིག་རེད། ད་བར་སྐབས་ཅིག་ཆོལ་ཁ་གསུམ་བོད་མི་ཡོངས་སུ་རྫོགས་པ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ད་མངོན་ཡོང་གི་འདུག་བ། ད་ལྟ་གཞིས་ལུས་རྒྱ་ཆེ་མི་མང་དེའི་རིགས་ད་ག་ཅིག་གི་ད་སེམས་ཤུགས་དང་སྙིང་སྟོབས་ཡོད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པ་ཚོས་རྒྱ་ཆེ་མི་མང་གི་ཚབ་བྱས་བྱས། བོད་རྒྱ་ཆེ་མི་མང་ཅིག་དངོས་གནས་དྲང་གནས་ཀྱི་སེམས་ཤུགས་དང་ལྷག་བསམ་དེ་འདྲ་ཞིག་ཡོད་བསྡད་པ་དེ་གི་ད་ང་ཚོས་མི་ཚབ་བཟོ་བྱས་བྱས། ཨེ་ནི་ང་ཚོ་དེ་རང་དབང་ཡོད་རེད། བོད་ནང་ལ་རང་དབང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་བོད་མི་ཉུང་ཤས་ཤིག་རེད། ད་འབུམ་གཅིག་དང་ཕྱེད་ཀ་ལྷག་ཅིག་ཡོད་བསྡད་པ་ད་དེ་ཡིན་དེ་གི་ང་ཚོ་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད། བོད་མིས་བོད་པའི་ཞེན་ཁོག་བྱེད་ཡ། བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་བོད་ནང་ལོགས་ལ་རང་དབང་གཙང་མ་ཅིག་ཡོད་མ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་རང་དབང་གཙང་མ་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་ཡིན་དེ་གི་ཅིག་ད་དམིགས་བསལ་གྱི་ལས་འགན་ཅིག་གི་བཙན་བྱོལ་བ་འདྲ་འདྲའི་ནང་ནས་ཅིག་གི་མི་འདྲ་བ་ཅིག་ཆགས་ཆགས་བསྡད་ཡོད་རེད་ལ། ཆགས་དགོས་ཡ་ཅིག་རེད། ང་ཚོའི་མི་རིགས་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ། ལོ་རྒྱུས་ལྡན་པའི་མི་རིགས་ཅིག་གིས་ད་སྡུག་ས་ནས་བཤད་པ་ཡིན་ན་ཧ་ལམ་ཅིག་ཆག་དང་འཇིག་གི་མཚམས་ལ་ཡར་སླེབས་བསྡད་དུས་ད་ང་ཚོ་རིག་པ་བསྒྲིམས་ནས་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཤེས་སོང་བ། ད་དེར་ཁ་སང་ནང་པའི་ཆོས་ལ་དོ་སྣང་ཅིག་ཡོད་པ་ཡིན་ན། བོད་ཀྱི་ནང་པའི་ཆོས་འདི་ཁུངས་བཙན་པ། དངོས་གནས་རྒྱུ་མཚན་ལྡན་པ། ཚན་རིག་དང་མཐུན་པ་དེ་འདྲ་ཅིག་ལ་ད་དོ་སྣང་བྱ་ཞིག་འདུག་བ། བྱས་ཙང་ང་ཚོ་བོད་ཀྱི་ཡི་གེ་བྱས། ཡི་གེ་འདི་ནང་ལ་ཡོད་བསྡད་པའི་ནང་པའི་ད་ལྟ་གྲུབ་འདི་ཡོད་དེ་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་ཡ་ཅིག་དང་། འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་ང་ཚོ་ད་མི་རིགས་ཀྱི་འཐབ་རྩོད་བྱེད་ཡག་གི་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་བྱེད་ཡག་ཡོང་ཡོང་གི་རེད་དེ། གཙོ་བོ་གཙོ་བོ་དེ་སོ་སོའི་སྐད་ཡིག་ཨ་ནི་སོ་སོའི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་སོ་སོའི་རིག་གཞུང་། ལྷག་པར་དུ་ཡང་སངས་རྒྱས་པའི་ལྟ་གྲུབ། གཞན་བར་སྐབས་ང་ཚོའི་ཆོས་དགེ་དེ་འདྲའི་འཐུས་ཤོར་ཕྱིན་ཤག་ཅིག་ཆོས་དགེ་མིང་བྱས། ཨ་ནི་ཕ་གིའི་སློབ་ཁྲིད་བྱེད་ཡག་ཅིག་ད་ཞལ་འདོན་གྱི་ཐོག་ལ་མ་བསླབ། ཨ་ནི་སུམ་རྟགས་མ་གཏོགས་ད་ཁྲིད། ད་དེ་འདྲ་དེ་འདྲ་ཞིག་རེད། དེ་ང་ཚོའི་ཞག་རྩི་དེ་སྟོན་ཐུབ་ཀྱི་འདུག་ག་རང་ལྟ་གྲུབ་ཐོག་ནས་ཞག་རྩི་སྟོན་ཐུབ་ཀྱི་རེད། ཚན་རིག་པ་མཉམ་དུ་གདོང་དང་གདོང་ཐུག་ནས་ང་ཚོ་ཉམས་མི་འགྱུར་བ་ཞིག་ཡོང་ཐུབ་ཡ་དེ། ནང་དོན་རིག་པའི་ལྟ་གྲུབ་དེ་རིགས་དེ་རུ་ཤེས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཉམས་མ་འགྱུར་བ་ཞིག་རེད། དེ་མ་ཤེས་ན་ཆེ་སོ་འགྱུར་བ་འདུག་སེ་ཡིན། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་བདེ་སྲུང་བཀའ་བློན་ཟུར་པ་འབྲོང་ཆུང་དངོས་གྲུབ་མཆོག་ལ། ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་སྤྲོད་གནང་ཡོད་པ་རེད། ཁ་སང་ཕྱི་ཟླ་8པའི་ཚེས་པ་10ཉིན་མོར་ལྡི་ལི་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་འཕོ་ལེན་གྱི་རྟེན་འབྲེལ་མཛད་སྒོ་སྟབས་བདེ་ཞིག་གནང་འདུག་ དོན་གཅོད་གསར་རྙིང་བར་གྱི་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དུ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཕེབས་གནང་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་གསར་པ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནི། སྤྱི་ལོ་1977ལོར་ཐོག་མར་བདེ་སྲུང་ལས་ཁུངས་སུ་རྒན་དྲུང་གནས་རིམ་དུ་འཛུལ་ཞུགས་ཀྱིས། ཐེམ་པ་རིམ་འཛེགས་ཀྱིས་བདེ་སྲུང་དྲུང་ཆེ་གནང་བ་དང་། དེ་ནས་བཀའ་ཤག་སྐབས་གཉིས་ཀྱི་རིང་ལ་བདེ་སྲུང་བཀའ་བློན་གྱི་ལས་ཁུར་ཞུས་ནས། ད་བར་ཁྱོན་མི་ལོ་40མ་ཟིན་ཙམ་གྱི་རིང་ལ་བོད་མིའི་སྒྲིག་འཛུགས་ནང་ཞབས་ཞུ་བསྒྲུབས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མ་ནི་པཱལ་གསར་འགྱུར་ལས་རིགས་སློབ་གཉེར་ཁང་དུ་སྤྱི་ཟླ་7པའི་ཟླ་མཇུག་ཏུ། དགེ་ལས་སློབ་ཕྲུག་རྣམས་ལ་བོད་དེ་ས་བབ་ཀྱི་ཆ་ནས་རྒྱ་གར་གྱི་བདེ་འཇགས་ལ་གལ་གནད་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་ལ། དམིགས་བསལ་སྐུ་མགྲོན་གཏམ་བཤད་ལས་རིམ་ཐོག་ལ་གསུང་བཤད་གནང་འདུག། གཏམ་བཤད་གནང་མཁན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་རྒྱ་གར་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཁང་གི་འགན་འཛིན་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་དྲུང་ཆེ་སྐུ་ཞབས་ཨམ་རུད་ཇོ་ཤི་ལགས་ཀྱིས། སྤྱི་ལོ་1959ལོར་རྒྱ་དམར་གྱིས་བོད་ནང་བཙན་འཛུལ་མ་བྱས་ཀྱི་བར་དུ། འཕགས་བོད་གཉིས་བར་ལོ་ངོ་བརྒྱ་ཕྲག་མང་པོའི་རིང་ནས་སྲོལ་རྒྱུན་གྱི་འབྲེལ་ལམ་བཟང་པོ་ཡོད་སྐོར་ངོ་སྤྲོད་གནང་བ་དང་། དེ་བཞིན་ཁོང་གིས་འཛམ་གླིང་ཁྱོན་ལ་གནས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་ནས་རྒྱལ་སྤྱིའི་སྟེང་ལས་འགུལ་སྣ་ཚོགས་ཤིག་སྤེལ་ཏེ། བོད་དོན་འཐབ་རྩོད་ཀྱི་མེ་ལྕེ་གསོན་པོར་གནས་ཐབས་གནང་བཞིན་པ་དང་། དེ་ནི་ང་ཚོ་རང་གཞན་ཚང་མར་ཡོད་པའི་བཟང་སྤྱོད་ཀྱི་འགན་ཞིག་ཡིན་པས། སྐབས་སུ་བབ་པ་ང་ཚོས་ས་ཁོངས་རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་དོན་གོ་རྟོགས་སྔར་ལྷག་སྤེལ་ནས་རྒྱབ་སྐྱོར་གྱི་ནུས་ཤུགས་ཆེ་རུ་གཏོང་ཐབས་ཆེད་འབད་བརྩོན་གནང་དགོས་ཅེས་འབོད་སྐུལ་གནང་འདུག། གསུང་བཤད་ཀྱི་མཇུག་ཏུ་དྲི་བ་དྲིས་ལན་གྱི་ལས་རིམ་སྐབས་སློབ་ཕྲུག་རྣམས་ཀྱིས་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུར་ལས་འགུལ་སྤེལ་ཕྱོགས་སྐོར་དང་། བོད་ནང་རྒྱ་ནག་གི་དམག་མི་རྐྱེན་པས་རྒྱ་གར་ལ་ཤུགས་རྐྱེན་ཇི་འདྲ་ཐེབས་མིན་སྐོར་གླེང་མོལ་བྱུང་བ་དང་། སློབ་གཉེར་ཁང་ནས་འབྱུང་འགྱུར་སློབ་ཚན་ནང་སློབ་མ་ཚོར་བོད་དོན་རྒྱུས་མངའ་ཡོང་ཆེད་དུ། བོད་དོན་སྐོར་ལ་སློབ་ཁྲིད་གནང་ཐབས་བྱ་རྒྱུ་ཡིན་པ་ཡང་གསུངས་འདུག། བོད་དོན་གཏམ་བཤད་ཀྱི་ལས་རིམ་འདི་བཞིན་ཉེ་ལམ་ཕྱི་ཟླ་7པའི་ཚེས་པ་23 24ཉིན་གཉིས་ཀྱི་རིང་ལ། རྒྱ་གར་ལྷོ་ཕྱོགས་ཧུབ་ལི་གྲོང་ཁྱེར་དུ་ལྷོ་ཕྱོགས་ས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐབས་སུ་མ་འོངས་བོད་དོན་ལས་འགུལ་གྱི་ནུས་ཤུགས་ཆེ་རུ་སྤེལ་ཐབས་ཀྱི་གྲོས་ཆོད་འོག་ལ་གོ་སྒྲིག་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net དང་བོད་ཨེ་ཤི་ཡ། ཤིས་ཙང་ཀྲི་ཡེ་org ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། བོད་རབ་གནས་མེ་སྤྲེལ་ལོའི་ཆུ་སྟོད་ཟླ་བ་6པའི་ཚེས་9ནས་ཚེས་15བར་དང་། ཕྱི་ལོ་2116སྤྱི་ཟླ་8པའི་ཚེས་12ནས་ཚེས་18བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་མེ་སྤྲེལ་ལོ་འདི་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲུབ་བཅོས་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་གནང་སྐྱེས་རུས་པ་ཁོག་པ་རྨ་བྱའི་མདོངས་སོགས་ལོ་ཐོ་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས། ལས་དོན་འགོ་རྩོམ་ཚེ་ཆོས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་ཏོག་གཟུངས་དང་གནང་སྐྱེས་སྤང་སྐོང་མདོ་ཐིག་སྒྲུབ་པར་བྱ། ཆ་གསུམ་དང་ཕྱག་རྡོར་སྡེ་བརྒྱད་གསེར་སྐྱེམས་སོགས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག། སི་པ་ཧོའི་ལས་དོན་འགོ་རྩོམ་ཚེ་ཆོས་སུ་བསྟན་པའམ་འཕྱར་བར་བྱ། ཚ་ཚ་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། བོད་ཟླ་6པའི་ཚེས་3ལ་ཟླ་བ་འདིའི་རང་རྐང་ཆར་ཆེན་འབེབས། ཆུ་བོ་གཞུང་རྒྱས། ཚེས་4ལ་རྣམ་འདྲེན་ཐུབ་པའི་དབང་པོའི་བདེན་བཞིའི་ཆོས་འཁོར་བསྐོར་བ་དང་། ཚེས་15ལ་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་དཔེའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་མིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས། བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་བལྟས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་བལྟས་ནས་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞག་རིང་དུ་སྣང་ས་སྣང་རྒྱན་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པ་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་། འགོ་འཛུགས་བྱེད་དགོས་བྱུང་ན་སྤྱིར་ད་ལོའི་ལོ་དེ་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ཤར་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་9དང་སྤྱི་ཚེས་12ཉིན་ཉིན་རྒྱབ་ཆུ་ཚོད་དང་པོ་བར་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཉིན་རྒྱབ་ཆུ་ཚོད་དང་པོའི་རྗེས་སུ་འབྱུང་འཕྲོད་བཟང་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། བོད་ཚེས་10དང་སྤྱི་ཚེས་13ཉིན་འབྱུང་འཕྲོད་བཟང་བ་མ་ཟད་ཚེས་10དང་རེས་གཟའ་སྤེན་པ་འཁེལ་བས་ནོར་ལྷ་གསོལ་མཆོད་བྱེད་པར་བཟང་པོ་ཡོད་ན་ཡང་། གཡང་སྒྲུབ་དང་གཡང་འགུགས་བྱེད་པ་གཡང་ཁ་བསྡམས་པ་སོགས་ལ་དབུ་བླ་འཁེལ་བས་དབུ་བླ་གི་ཟློག་ཐབས་གཏོ་བཅོས་རིམ་གྲོ་བྱས་པ་ཡིན་ན་བཟང་པོ་ཡོད། གཞན་ཡང་གལ་ཆེའི་ལས་དོན་རིགས་རྣམས་ཀྱང་འགོ་འཛུགས་བྱེད་དགོས་བྱུང་ན་གོང་ལྟར་གནང་དགོས། བོད་ཚེས་11དང་སྤྱི་ཚེས་14ཉིན་འབྱུང་འཕྲོད་ངན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱེད་པར་ཞན་པས་གནང་རྒྱུ་མེད། བོད་ཚེས་12དང་ ཕྱི་ཚེས་15་ཉིན་མཇུག་འབྲས་བཟང་བའི་ལས་དོན་གལ་ཆེའི་རིགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་ཚོང་གི་ནང་གི་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་རྒྱུ་མེད། དེའི་ཉིན་རྒྱ་གར་རྒྱལ་ཁབ་དབྱིན་ཇིའི་བཙན་འོག་ནས་རང་དབང་རང་བཙན་ཐོབ་པའི་དུས་ཆེན་ཉིན་མོ་ཡང་ཡིན། བོད་ཚེས་13་དང་ཕྱི་ཚེས་16་ཉིན་མཇུག་འབྲས་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་རང་ཉིད་ཀྱིས་ནམ་རྒྱུན་ལྡན་གྱི་ཕྱག་ལས་གནང་ན་ཆོག་པ་ཡིན། བོད་ཚེས་14་དང་ཕྱི་ཚེས་17་ཉིན་མཇུག་འབྲས་བཟང་པོ་ཡོད་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ཡིན་ན་ཡང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉེས་དམིགས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། དེའི་ཉིན་ཡར་སྔོན་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཚེས་15་དང་ཕྱི་ཚེས་18་ཉིན་མཇུག་འབྲས་ཞན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་བྱས་པ་ཅུང་ཞན་ན་ཡང་། དེའི་ཉིན་ལྷའི་བུ་བྱང་ཆུབ་སེམས་དཔའ་དམ་པ་རྟོགས་དཀའ་བས་འཛམ་བུའི་གླིང་དུ་གཟིགས་པ་རྣམ་པ་ལྔ་མཛད་དེ་ཆུ་སྟོད་ཟླ་བའི་ཚེས་15་ལ་དགའ་ལྡན་གྱི་གནས་ནས་བབས་ཏེ་ཡུམ་ལྷ་མོ་སྒྱུ་འཕྲུལ་ཆེན་མོ་ཡང་གཉེན་ཉེ་དེའི་སྡོམ་པ་ཡང་དག་པར་བླངས་ཤིང་གནས་པ་ལ། བྱང་ཆུབ་སེམས་དཔའ་ནམ་གྱི་གུང་གི་དུས་ལ་གླང་པོ་ཆེ་ཐ་སྐར་མཆེ་བ་དྲུག་ལྡན་གྱི་རྣམ་པས་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས། རྣམ་དཀར་དགེ་བའི་ལས་ལ་འབད་པ་ན་མགུ་བའི་རྒྱུར་ཁྱད་དུ་འཕགས་པ་ཡོད་པས་དགོངས་འཇགས་ཡོང་བ་ཞུ། གཞན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་པོ་ཡོད་པས་མཁྱེན་དཔྱོད་ཡོང་བ་ཞུ། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེའི་ལས་དོན་རིགས་འགོ་བརྩམ་དགོས་ཚེ། ལོག་ནག་གི་ཟློག་ཐབས་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དྲུག་པ་འདི་རེས་གཟའ་ཟླ་བ་དང་ལྷག་པ་ཕུར་བུ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡིན་རུང་འགོ་རྩོམ་པ་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།